ཡ། ལྷན་རྒྱས་ཚང་མ་ལོ་ལ་ཡ། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་ཞེས་ཞུ་ཡ་ཡིན། དེ་རིང་ངས་འདི་ནས་མར་ག་ལབ་དགོས་རེད། བཤད་ཡ་གི་ད་ག་ལབ་དགོས་རེད། དཔེ་ཆ་ཟེར་ན་འདྲ་འདུག་བརྗོད་གཞི་ཟེར་ན་འདྲ་འདུག་ད་འདི་རྒྱལ་སྲས་ལག་ལེན་37མ་དེ་ཞུ་ཡ་བྱས། རྩ་བའི་ཆ་ནས་རྒྱལ་སྲས་ལག་ལེན་37མ་དེ་མ་ཞུ་དགོས་བསམ་སོང་ར། རྒྱུ་མཚན་ག་རེ་བསམ་ན། སྤྱིར་བཏང་ནས་དེ་རིང་སང་ཉིན་ཡུ་ཊུབ་ཟེར་བ་ར། དྲ་རྒྱའི་ནང་ལོགས་ལ་རྒྱལ་སྲས་ལག་ལེན་37མའི་གི་ད་སློབ་ཁྲིད་བྱེད་མཁན་མང་པོ་ཞེ་དྲག་འདུག་དེ་འདྲ་ཡིན་དུས་མ་ཞུ་དགོས་བསམ་སོང་སྟེ། ཡིན་ནའི་ད་ཁ་ཤས་ཀྱིས་ཞུ་རོགས་གྱིས་ཟེར་ནས། མི་མང་པོ་ད་གི་ད་ཞུ་ཞེས་རེ་སྐུལ་བྱས་མ་སོང་སྟེ། སྔོན་མ་འདི་མི་གཅིག་གཉིས་གཅིག་གིས་རེ་སྐུལ་བྱས། ངའི་ངོས་ནས་ནི་སོ་སོའི་ངོས་ནས་ནི་ད་ཁས་ལེན་ད་ལབ་གི་མེད་དེ། ཡིན་ནའི་ཅིག་ཞུ་ཐུབ་ན་བསམ་པའི་བསམ་བློ་འདྲ་ཅིག་འཁོར་བ་རེད། དེ་འདྲའི་གི་རྐྱེན་བྱས་ནས་ད་དེ་རིང་ཁ་སང་ང་སྤྱོད་འཇུག་ད་ཆ་ཚང་ཅིག་ལེའུ་དང་པོ་ནས་བཟུང་ནས་ལེའུ་10པ་བར་དུ་ཆ་ཚང་གྲུབ་པ་བྱས། སྤྱོད་འཇུག་ལེའུ་འོ་ནས་འགྲོ་སྟངས་བྱས་ན་ལེའུ་དང་པོ་ནས་10པ་བར་དུ་བང་སྒྲིག་འགྲོ་དགོས་ཏེ། སྔོན་ལ་ཡང་ལེའུ་དང་པོ་ནས་10པ་བར་དུ་ཞུས་བྱས་ཤེས་རབ་ཀྱི་ལེའུ་དེ་བཞག་པ་རེད། ཨ་ནི་ཤེས་རབ་ཀྱི་ལེའུ་འདི་ད་ཐ་མ་དེ་ལ་ཡང་བཤད་བྱས། ད་སྤྱོད་འཇུག་ལེའུ་ཆ་ཚང་ཅིག་གྲུབ་པ་བྱས། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་རྒྱལ་སྲས་ལག་ལེན་37མ་དེ་ཞུ་ཐུབ་ན་བསམ་སོང་། ཁ་ཤས་ཀྱིས་རྩ་བ་ཤེས་རབ། དབུ་མ་རྩ་བ་ཤེས་རབ་འགྲེལ་བཤད་རྒྱག་རོགས་བྱེད་ཟེར་གསུང་ཡས་དེ་འདྲ་འདུག་ད་ལག་ལེན་37མ་ཚར་བ་ཡིན་ན་འདི་ནས་མར་ག་ལེ་ག་ལེ་རྩ་བ་ཤེས་རབ་ལ་སོགས་པ་ཅིག་ག་ལབ་དགོས་རེད། དུས་ཚོད་ཡོད་དུས་མར་ཏོག་ཏོག་ཞུ་ཐུབ་ན་བསམ་པའི་བསམ་བློ་འདྲ་ཞིག་འཁོར་སོང་ར། ད་དེ་རིང་འདི་ནས་མར་རྒྱལ་སྲས་ལག་ལེན་37མ་དེ་ཞུ་རྒྱུ་བྱས། ད་སྤྱིར་བཏང་ནས་ད་མི་སྤྱིར་བཏང་ནས་བཤད་མཁན་ད་མང་པོ་འདུག་སྟེ། བཤད་མཁན་ད་མང་པོ་ཡོད་རེད་དེ། ཡིན་ན་ཡང་ཅིག་སོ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 ་གི་ཁམས་དང་མོས་པ་ལ་བརྟེན་ནས་ངས་འདི་ནས་མར་ཏོག་བཤད་པ་དེ་ཕན་ཐོགས་ཆེ་བ་དང་ཐུགས་ཕན་ཆེན་པོ་གསོས་པ་དེ་འདྲ་ཡོང་སྲིད་པ་འདྲ་བོ་ཞིག་རེད། དེ་འདྲའི་དབང་གིས་ཨ་ནི་ཏོག་ཙམ་མར་ཞུ་ཐུབ་ན་བསམ་སོང་ར། མི་སོ་སོ་གི་ཡང་ཁམས་དང་མོས་པ་ཟེར་བ་རེད། ལས་ཟེར་བ་རེད། དེ་འདྲའི་གི་རྐྱེན་པས་ཡང་ངས་གི་བཤད་པ་དེ་ཡང་མི་ཁ་ཤས་ལ་ཡང་ནུས་པ་ཐོན་པ་དང་ཕན་ཐོགས་ཆེ་བ་དེ་ཏན་ཏན་མང་པོ་ཡོང་སྲིད་པ་རེད། དེ་འདྲའི་གི་ཆ་ནས་ཞུ་གི་ཡོད་མ་རེད། གཞན་དྲ་རྒྱའི་ནང་ལོགས་ལ་ཡང་རྒྱལ་སྲས་ལག་ལེན་37མའི་སྐོར་ལ་ཡང་ད་གསུང་མཁན་མང་པོ་ཞིག་འདུག་དེ་གས་དེ་ནི་ཅིག་བླ་མ་དགེ་བའི་བཤེས་གཉེན་དེ་གས་དེ་ང་ལས་ལྷག་པ་དང་དེ་འདྲ་རྐྱང་རྐྱང་རེད། ད་དེ་འདྲ་ཡིན་དུས་ཙམ་པ་ལ་ངས་དེ་ནས་མར་ཅིག་བཤད་པ་དེ་གས་ཨ་ནི་ཅིག་ཐུགས་ཕན་ག་ཚོད་ཅིག་གསོས་ཀྱི་ཡོད་མེད་ངས་བཤད་ཚོད་ཅིག་ཐིག་མ་སོང་། འོ་འདི་ཅིག་ཞུ་ཡ་ཅིག་ད་དེ་ནས་མར་ངས་དེ་ཅིག་དྲ་རྒྱའི་སྒང་ནས་མར་ཅིག་ཞུས་བསྡད་ཡ་དེ་བླ་མ་དང་སློབ་མའི་གི་འབྲེལ་བ་དེ་འདྲ་གང་ཡང་ཡོད་མ་རེད། སྤྱིར་བཏང་ནས་བླ་སློབ་ཀྱི་འབྲེལ་བ་ཟེར་ཡ་དེ་སོ་སོའི་གི་བསམ་བློ་བཏང་སྟངས་ཅིག་རེད་བ། ནི་ཡིན་གཅིག་མིན་གཅིག་ངས་དེ་ནས་མར་བཤད་རྒྱུ་དེ་ཁྱེད་རང་ཚོ་ཅིག་ག་རེ། དེ་རིང་སང་ཉིན་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་ད་ཅིག་སློབ་གྲྭ་ནང་འགྲོ་ཟེར་ན་འདྲ། མཐོ་སློབ་དེ་འདྲའི་ནང་ལོགས་ལ་ལེག་ཅར་ཉན་ཟེར་གྱི་འདུག་འོ་དེ་འདྲའི་བཟོ་འདྲ་ཞིག་ཉན་བྱས་གང་ལྟར་སོ་སོའི་མི་ཚེའི་ནང་ལ་ཕན་ཐོགས་བྱུང་ན་སློབ་སྦྱོང་བྱེད་ཡ་ལ་ཡ་ཕན་ཐོགས་བྱུང་ན་ཨ་ནི་བྲིས་ཏེ་འགྲིག་བསྡད་ཡོད་པ་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། ད་དང་པོ་རྒྱལ་སྲས་ལག་ལེན་37མའི་གི་མཆོད་བརྗོད་འདི་རེད། མཆོད་བརྗོད་འདི་ར་ན་མོ་ལོ་ཀེ་ཤྭ་ར་ཡ་ཟེར། ད་འཕགས་པ་སྤྱན་རས་གཟིགས་ལ་ཡ་མཆོད་པར་བརྗོད་པ་དེ་རེད། ད་ཡིན་ནའི་དེ་རིང་ངས་དང་པོ་ཨ་ལེ་སྔོན་ལ་རྒྱལ་སྲས་ལག་ལེན་37མ་འགོ་མ་བཙུགས་པའི་སྔོན་ལ་ཡ་ཨ་ནི་རྒྱལ་སྲས་ལག་ལེན་37མ་གསུང་མཁན་དེ་སུ་རེད་པས། དེའི་ངོ་སྤྲོད་འདྲ་བོ་ཞིག་མཛད་པ་པོ་གི་ངོ་སྤྲོད་འདྲ་བོ་ཞུས་ན། ད་འདི་ཞུ་དགོས་ཀྱི་ཡོད། འགྲོ་སྟངས་འདྲ་བོ་བྱས་ན། ད་ངས་ཀྱི་དེ་ལོ་རྒྱུས་རྒྱས་པོ་ཞིག་ཞུས་ན་ནི་ག་ལབ་དགོས་རེད། ད་དུས་ཚོད་རིང་པོ་ཅིག་ཕྱིན་པའི་སྔོན་ལ་ཏོག་ཙམ་ཅིག་ཀློག་ཡས་འདྲ་བོ་བྱུང་སྟེ། ཡིན་ན་ཡང་རྒྱས་པོ་ཞིག་ཅིག་ང་ཡི་ད་ལྟ་བཤད་ཡས་ལ་དྲན་གྱི་མི་འདུག་སོ་སོས་གང་དྲན་པ་དེ་འདི་ནས་མར་ཏོག་ཙམ་ཏོག་ཙམ་མར་ཅིག་ཞུ་ཐུབ་ན་བསམ་སོང་ར། མཛད་པ་པོ་གི་ངོ་སྤྲོད་དེ་གལ་ད་ཆེན་པོ་རེད་དེ། ཡིན་ནའི་མཛད་པ་པོ་གི་ངོ་སྤྲོད་ལས་མཛད་པ་པོ་གིས་གང་གསུངས་བཞག་རྒྱུ་གི་ཨ་ནི་ཆོས་ཟེར་བ་རེད། དཔེ་ཆ་ཟེར་བ་རེད། དེའི་ནང་གི་ནང་དོན་དེ་འགྲེལ་བཤད་རྒྱག་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། འདི་འདྲ་ཡིན་དུས་ཙམ་པ་ད་མཛད་པ་པོ་ངོ་སྤྲོད་དེ་ཁོ་དཔེ་གལ་ཆེན་པོ་རེད་དེ། དེ་འདྲ་ཡིན་དུས་ཙམ་པ་ངོ་སྤྲོད་བིག་བིག་ཅིག་ཞུ་ཐུབ་ན་བསམ་སོང་ར། འོ་དེ་རེད། ད་དེ་རིང་ནས་ད་ད་ལྟ་ནས་བརྩིས་པའི་ད་མི་ལོ་ད་600་ལྷག་ཅིག་སྔོན་ལ་ཡ་ཨ་ནི་རྒྱལ་སྲས་ལག་ལེན་སོ་བདུན་མའི་གི་མཛད་པ་པོ་དངུལ་ཆུ་རྒྱལ་སྲས་ཐོགས་མེད་བཟང་པོ་ཟེར་ནས་དེ་འདྲ་ཞིག་བྱུང་བ་རེད། ད་དངུལ་ཆུ་རྒྱལ་སྲས་ཐོགས་མེད་བཟང་པོ་ཟེར་ཡ་དེ་དུས་ཚོད་ཀྱི་ཆ་ནས་བཤད་པ་ཡིན་ན། རྗེ་རིན་པོ་ཆེ་དངོས་དེ་བ་ལ་ཡ་བླ་མ་སྐད་གྲགས་ཆེན་པོ་ཞིག་བྱུང་བ་རེད། སུ་རེད་ཟེར་ལབ་ན་བུ་སྟོན་ཐམས་ཅད་མཁྱེན་པ་ཟེར་བྱུང་རེད། བྱས་ཙང་བུ་སྟོན་ཐམས་ཅད་མཁྱེན་པ་དང་ཨ་ནི་དངུལ་ཆུ་རྒྱལ་སྲས་ཐོགས་མེད་བཟང་པོ་གཉིས་དེ་ད་དུས་གཅིག་ལ་ཡ་ཁོ་རང་གཉིས་བོད་ཁ་བ་གངས་ཅན་གྱི་ལྗོངས་ལ་ཡ་ཡོངས་གྲགས་ཀྱི་ད་རྩིས་བསྡད་ས་གི་མཁས་པ་ཆེན་པོ་གཉིས་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེའི་ནང་ནས་བུ་སྟོན་འདི་ད་ཡོངས་གྲགས་ཀྱི་ད་ཅིག་གསུང་ཆོས་གནང་ཡ་ད་དེ་འདྲའི་གི་ཐོག་ལ་མཁས་པ་ཆེན་པོ་ཞུ་བྱས། ཡིན་ནའི་གི་རྒྱལ་སྲས་ཐོགས་མེད་བཟང་པོ་འདི་སྐབས་དེ་དུས་ཀྱི་བོད་ཁ་བ་གངས་ཅན་གྱི་ལྗོངས་ལ་ཡ་ཆོས་བརྒྱུད་ཚང་མས་ཀྱི་སྐབས་དེ་དུས་ཀྱི་ཚང་མས་ཀྱི་ད་དངུལ་ཆུ་རྒྱལ་སྲས་ཐོགས་མེད་བཟང་པོ་ལབ་དུས་ཙམ་པ་བྱང་ཆུབ་སེམས་དཔའ་ཅིག་ལ་ངོས་འཛིན་གནང་བསྡད་པ། ཁོ་རང་རྒྱུད་ལ་བྱང་ཆུབ་ཀྱི་སེམས་ཡོད་བསྡད་པ་དེ་འདྲ་ཞིག་ཆགས་ཀྱི་ཡོད་རེད་ད། བྱས་ཙང་ཡོངས་གྲགས་ཀྱི་བྱང་ཆུབ་སེམས་དཔའ་ཡིན་པ་དེ་རྩོད་པ་མེད་པ་འདྲ་པོ་ཅིག་མི་ཚང་མས་ཀྱི་ཁོ་རང་བྱང་ཆུབ་སེམས་དཔའ་ཅིག་ཡིན་པ་དེ་ཁས་ལེན་བྱེད་བསྡད་ཡ་འོ་དེ་འདྲ་ཅིག་ཆགས་བསྡད་ཡོད་ས་རེད། འོ་དེ་འདྲའི་འདྲ་པོ་ཅིག་རེད་ཞུ་ཡ་ཡིན། ད་ཁ་སང་དངུལ་ཆུ་རྒྱལ་སྲས་ཐོགས་མེད་བཟང་པོ་འཁྲུངས་ས་གི་ས་ཆ་དེ་ནི་ས་སྐྱ་ཟེར་ཡ་དེ་བོད་ཀྱི་ད་ལྟ་ས་སྐྱ་ཟེར་ས་ཆ་དེ་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། ཨ་ནི་ཁོ་རང་ཆུང་དུས་སྒང་ནས་སྤྱིར་བཏང་ནས་མི་ཆུང་དུས་ནས་ད་ཁོ་སྐྱེ་བ་སྔ་མའི་གི་བག་ཆགས་དེ་འདྲ་ཡིན་གྱི་རེད་བ། གཞན་ལ་ཡང་བརྩེ་བ་དང་ད་བྱང་ཆུབ་སེམས་དཔའ་ཡིན་པའི་རྟགས་མཚན་དེ་ཆུང་དུས་ནས་ཁོ་རང་གཞན་ལ་བརྩེ་བ་དང་བྱམས་པ་དང་དེ་འདྲའི་ཤུགས་ཆེན་པོ་ཞེ་པོ་ཡོད་ས་རེད། ཨ་ནི་ལྷག་པར་དུ་ཀྱང་ཁོ་རང་རི་ལ་ཡ་ཨ་ནི་ཅིག་ག་ལབ་རེད། སེམས་ཅན་འཚོ་ཡ་གི་ཆེད་དུ་ཕེབས་ཡ་དང་ད་ག་ནང་བཞིན་ཨ་ནི་མེ་ཤིང་སྒྲུག་ག་འགྲོ་གི་ཡོད་ས་རེད། མེ་ཤིང་མེ་ཕུ་ཡ་གི་ཤིང་སྒྲུག་ག་འགྲོ་དུས་ཙམ་པ་ལ་ཨ་ནི་ཁོ་རང་ལ་ཡ་མེ་ཤིང་མང་པོ་བྱུང་། རོགས་པ་དེ་ཚོ་ལ་ཡ་མེ་ཤིང་མ་བྱུང་ན། ཨ་ནི་དཔེ་ད་ཁོ་རང་ལ་ཡ་དཔེ་སེམས་མ་སྐྱིད་པ་ཞེ་པོ་ཅིག་ཟེར་བ་རེད། གང་ལྟར་སེམས་སྡུག་ཞེ་པོ་གནང་ཡ་དེ་འདྲས་དང་སེམས་ཁྲལ་ཞེ་པོ་གནང་ཡ་འོ་དེ་འདྲས་ཀྱི་དཔེ་ཐུགས་ཁྲལ་ཞེ་པོ་གནང་གི་རེད་ཟེར་ནས་དེ་འདྲའི་ལོ་རྒྱུས་དེ་འདྲས་ལ་བཤད་ཡ་ཡོད་རེད། འོ་དེ་འདྲས་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་དེ་ནས་ཨ་ནི་ཡ་ལོ་ཡ་ཏོག་ཙམ་ཆེན་པོ་ཆགས་དུས་ཙམ་པ་ལ་ཨ་ནི་རབ་ཏུ་བྱུང་ད་གྲྭ་པ་བྱས། ཨ་ནི་རབ་ཏུ་བྱུང་ནས་ཨ་ནི་ད་དགེ་བའི་བཤེས་གཉེན་ད་སོ་སོ་སློབ་སྦྱོང་བྱེད་ས་གི་དགེ་བའི་བཤེས་གཉེན་40་ཅིག་བསྟེན་པ་རེད་ཟེར་ནས་ཁོ་རང་གི་གསུང་སྟངས་ལོ་རྒྱུས་ནང་དེ་འདྲས་ཡོད་རེད། དགེ་བའི་བཤེས་གཉེན་མང་པོ་ཞིག་ད་40་བསྟེན་པ་རེད། 40འི་ནང་ལོགས་ནས་ད་ཁོ་རང་གི་དགེ་རྒན་གཙོ་ཆེ་ད་ག་ལོར་དགེ་རྒན་ད་ཡོངས་གྲགས་ཀྱི་ད་ཁོ་རང་གི་དགེ་བའི་བཤེས་གཉེན་རྩིས་ཆེ་ཤོས་བྱེད་ས་དང་ཡོད་ན་མེད་ན་འགྲོ་སློབ་སྦྱོང་བྱེད་ས་མང་ཤོས་འདི་གི་དགེ་བའི་བཤེས་གཉེན་དེ་སུ་ཆགས་ཀྱི་ཡོད་རེད་ལབ་ན། ཨ་ནི་ཤེར་ཕྱིན་བུམ་པ་ཟེར་ཡ་དེ། དགེ་བའི་བཤེས་གཉེན་ཤེར་ཕྱིན་བུམ་པ་ཟེར་ཡ་དེ། ག་ཟེར་བ་རེད། དེ་ནས་ད་ཤེར་ཕྱིན་འབུམ་ཟེར་ཡོད་ན་འདྲ་འདུག་ཤེར་ཕྱིན་བུམ་པ་ཟེར་ན་འདྲ་འདུག་ཁོ་ད་དེ་ནས་ཨ་ནི་སློབ་སྟོན་གནང་བ། འོ་ད་དེ་འདྲས་ཅིག་ཆོས་ཞུས་པ། འོ་ཨེ་འདྲས་ཅིག་ཆགས་ཀྱི་ཡོད་རེད་ཟེར་ཞུ་ཡ་ཡིན། བྱས་ཙང་ད་ག་ལབ་དགོས་རེད་ཅིག་དུས་དང་རྣམ་པ་ཀུན་ཏུ་ནས་བྱང་ཆུབ་ཀྱི་སེམས་ཉམས་ལེན་གཙོ་བོ་གནང་བསྡད་པ་བྱས། དེའི་ནང་ནས་ཀྱང་རྒྱུ་འབྲས་མན་ངག་བདུན་དང་བདག་གཞན་མཉམ་བརྗེ་ཟེར་ཡ་གི་བྱང་ཆུབ་ཀྱི་སེམས་སྒོམ་ཚུལ་གཉིས་ཡོད་པའི་ནང་ནས་ཨ་ནི་བདག་གཞན་མཉམ་བརྗེ་གི་བྱང་ཆུབ་ཀྱི་སེམས་དེ་དཔེ་དུས་དང་རྣམ་པ་ཀུན་ཏུ་ནས་དགོངས་པ་བཞེས་བྱས་ཉམས་ལེན་བྱེད་མཁན་ཅིག་ཆགས་བསྡད་ཀྱི་ཡོད་ས་རེད་ཞུ་ཡ་ཡིན། བྱས་ཙང་ད་རྩོད་མེད་ཡོངས་གྲགས་ལ་ཡ་ཅིག་ག་ལབ་དགོས་རེད། ག་ལབ་དགོས་རེད་ད། བྱང་ཆུབ་སེམས་དཔའ་ཡིན་པ་ཚང་མས་ངོས་འཛིན་གནང་བསྡད་པ་ཡིན་པའི་རྒྱུ་མཚན་གཅིག་ག་འདྲས་ཧ་གོ་རེད་ཟེར་ན། སྐབས་དེ་དུས་ཀྱི་ད་མཁས་པ་ཆེ་ཤོས་གཅིག་དེ་བུ་སྟོན་ཐམས་ཅད་མཁྱེན་པ་ཆགས་བསྡད་ཡོད་ར། བྱས་ཙང་བུ་སྟོན་ཐམས་ཅད་མཁྱེན་པ་དང་ཁོ་རང་གཉིས་ནམ་རྒྱུན་ནས་འཆམ་པོ་དང་ཉེ་པོ་ཞེ་པོ་ཡོད་ས་རེད་བ། དེ་ཡིན་དུས་ཙམ་པ་ལ་བུ་སྟོན་ཐམས་ཅད་མཁྱེན་པ་ཐེངས་གཅིག་ཕྱག་ཞེ་པོ་ཅིག་སྙུང་བྱས། ཕྱག་སྙུང་བྱས་དེ་བྱོན་པ་ལ་རྒྱལ་སྲས་ཐོགས་མེད་བཟང་པོ་ཁོ་རང་གཉིས་མཇལ་ཡ་ཞིག་བྱུང་ཡིན་ས་རེད། བྱུང་དུས་ཙམ་པ་ད་བུ་སྟོན་ཐམས་ཅད་མཁྱེན་པའི་གི་རྒྱལ་སྲས་ཐོགས་མེད་བཟང་པོ་ལ་ཡ། ད་ཁྱེད་རང་ལ་ཡ་བྱང་ཆུབ་ཀྱི་སེམས་ཡོད་རེད་བ། ཁྱེད་རང་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་སྐྱེས་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ངའི་ལག་པ་འདི་ན་ཚ་འདི་མྱུར་མྱུར་དུ་དྲག་ཡ་གི་ཨ་ནི་ཁྱེད་རང་གིས་བྱིན་རླབས་ཅིག་གནང་རོགས་གྱིས་ཟེར་ནས་གསུངས་རེད་ཟེར། ད་བྱས་ཙང་ གང་ལྟར་འདི་བྱིན་རླབས་འདི་གནང་བ་ལ་བརྟེན་ནས་ཨ་ནི་བུ་སྟོན་ཐམས་ཅད་མཁྱེན་པའི་གི་ཕྱག་གི་སྙུང་གཞི་གང་ག་དྲག་པའི་ལོ་རྒྱུས་དེ་འདྲའི་བཤད་ཡོད་བསྡད་པ་ཆགས་ཡོད། བྱས་ཙང་ད་རྒྱལ་སྲས་ཐོགས་མེད་བཟང་པོ་ད་དུས་དང་རྣམ་པ་ཀུན་ཏུ་ནས་རི་ཁྲོད་རྐྱང་རྐྱང་ལ་ཡ་རི་ལ་ཡ་ཆོས་ཉམས་ལེན་བྱས་ནས་ད་གང་ལྟར་སྤྱིར་བཏང་ནས་ཅིག་ག་ལབ་རེད། དངུལ་ཆུ་ཡབ་སྲས་གསུམ་ཟེར་བརྩི་སྲོལ་གཅིག་ནང་ལོགས་ལ་དངུལ་ཆུ་ཐོགས་མེད་བཟང་པོ་བརྩི་མཁན་ཅིག་ཡོད་རེད་ལ་མ་བརྩི་མཁན་ཅིག་ཡོད་རེད། ད་གང་ལྟར་རྒྱལ་སྲས་ཐོགས་མེད་བཟང་པོ་འདི་ཡི་གེ་དངུལ་ཆུའི་གི་གནས་དབེན་པ་ཟེར་བ་སྒོམ་རྒྱབ་ས་གི་དངུལ་ཆུ་ཡབ་སྲས་གསུམ་ནམ་རྒྱུན་བཞུགས་ས་གི་ད་སྒོམ་རྒྱབ་ས་གི་རི་ཁྲོད་ལ་ཡ་བཞུགས་བྱས་འདུག་བྱས་བཞུགས་བསྡད་ཀྱི་ཡོད་ས་རེད། ཨ་ནི་ད་ཁོ་རང་བཞུགས་པའི་སྒང་ལ་ཡ་ནི་སྤྱིར་བཏང་ནི་ཁོ་རང་གི་རི་གཡས་གཡོན་འདི་བ་ལ་སེམས་ཅན་ཟེར་བ་རེད་ད། རི་དྭགས་ལབ་པ་རེད་ད་གང་ལྟར་གཅན་གཟན་འདི་ག་དེ་དཔེ་ཁོ་རང་ལ་ཡ་སྲུང་སྐྱོབ་གནང་ནས་བཞུགས་ཡོད་པ་མ་ཟད། ཨ་ནི་ནམ་རྒྱུན་ནས་ཁོ་རང་སོ་བསྡད་ས་དེ་ཁོ་རང་འཁྲིས་ལ་ཡ་བཞུགས་ཉལ་བསྡད་ས་ང་ཚོ་ཡིན་ན་ཁྱི་ད་འདི་འདྲ་གསོ་གི་རེད་བ། ཁོ་རང་འཁྲིས་ལ་ཡ་སྤྱང་ཀི་ཅིག་ཡོད་ཟེར་གི་འདུག་ད་སྤྱང་ཀི་ལབ་དུས་སེམས་ཅན་ཟ་མཁན་དང་ཤ་ཟ་མཁན་གྱི་ད་སེམས་ཅན་ཅིག་རེད་བ། བྱས་ཙང་ཁོ་རང་སྤྱང་ཀི་ཅིག་གསོས་བྱས་བཞག་སྤྱང་ཀི་དང་ཁོ་རང་གཉིས་ཞེ་པོ་ཉེ་བོ་ཡོད་དུས། ཨ་ནི་སྤྱང་ཀི་འདི་རྒྱལ་སྲས་ཐོགས་མེད་བཟང་པོའི་གི་སེམས་རྒྱུད་བཟང་པོ་འདི་གི་རྐྱེན་བྱས་ནས། རྒྱལ་སྲས་ཐོགས་མེད་བཟང་པོ་ཁྱོན་ནས་ཤ་རྒྱུན་ནས་མཆོད་དགོས་ས་མ་རེད་བ། འོ་ན་སྤྱང་ཀི་འདི་དཔེ་རྗེས་ལ་ཡ་ཤ་མ་ཟ་མཁན་བཟོ་འདྲ་ཅིག་འདི་འདྲའི་གི་ད་ཅིག་ག་ལབ་རེད། སེམས་ཅན་གཞན་ལ་གནོད་འཚེ་མ་བྱེད་མཁན། འོ་ད་དེ་འདྲའི་གི་དཔེ་སྤྱང་ཀི་ཅིག་ཁོ་རང་འཁྲིས་ལ་ཡ་བཞུགས་བཞུགས་པ་ཅིག་འདི་འདྲ་ཅིག་ཡོད་ཟེར་གི་འདུག་འོ་ད་དེ་འདྲའི་ཅིག་ད་ཡོངས་གྲགས་ད་དཔེ་སྤྱང་ཀི་ཅིག་འཁྲིས་ལ་ཡོད་པ་རེད་ཟེར་གི་འདུག་འོ་ད་དེ་འདྲའི་ཅིག་ད་གནས་ཚུལ་ཅིག་ཡོད་བསྡད་པ་ཅིག་རེད། བྱས་ཙང་ད་དུས་རྒྱུན་དུ་ནས་བོད་ཁ་བ་གངས་ཅན་གྱི་ལྗོངས་ལ་ཡ་སྐབས་དེ་དུས་ཀྱི་ད་བླ་མ་སྐད་གྲགས་ཆེ་ཤོས་དེ་བུ་སྟོན་ཐམས་ཅད་མཁྱེན་པ་དང་། ཨ་ནི་དངུལ་ཆུ་རྒྱལ་སྲས་ཐོགས་མེད་བཟང་པོ་གཉིས་ཡིན་དུས་ཙམ་པ་ལ། ཁོ་གཉིས་རྩ་ནས་ད་ཆོས་ཞུ་གར་འགྲོ་མཁན་གྱི་སློབ་མ་འདི་གས་དེ་ད་གཉིས་ཀ་རྩ་ལ་ཆོས་ཞུ་གར་འགྲོ་གི་ཡོད་ཟེར་བ། ཨ་ནི་བུ་སྟོན་ཐམས་ཅད་མཁྱེན་པའི་གི་གསུང་ཆོས་ལ་ཡ་བཅར་དུས་ཙམ་པ་ལ། བུ་སྟོན་ཐམས་ཅད་མཁྱེན་པའི་མའི་གསུང་ལ་ཐོགས་པ་མེད་པ་དང་། ཨ་ནི་ནམ་རྒྱུན་ཅིག་ཆོས་དེ་ཚོ་གནང་དུས་དཔེ་དེ་ཚོ་ཡག་པོ་བཞག་ཨ་ནི་འདི་འདྲའི་ཆོབ་འདི་འདྲ་བླངས་འདི་འདྲ་གནང་གི་ཡོད་ས་རེད། གད་མོ་ཞེ་པོ་ཤོར་ཡ་ཡོད་ས་རེད། གསུང་ཆོས་འདི་འདྲའི་ཁ་ལ་འགྲོ་དུས། ཨ་ནི་དངུལ་ཆུ་རྒྱལ་སྲས་ཐོགས་མེད་བཟང་པོ་མའི་གསུང་ཆོས་གནང་པའི་སྒང་ལ། ཨ་ནི་སེམས་ཅན་སྡུག་བསྔལ་གྱིས་མནར་བ་དང་བྱང་ཆུབ་ཀྱི་སེམས་སྒོམ་ཡ་དང་འདི་འདྲའི་སྐོར་ལ་གསུང་ཆོས་གནང་དུས། ཨ་ནི་དཔེ་མིག་ཆུ་ཤོར་ནས་ཤོང་བསྡད་ཀྱི་ཡོད་ས་རེད་བ། ག་དུས་ཡིན་ནའི་གི་ངུ་གི་ཡོད་རེད་ཟེར་གི་འདུག་ད་གང་ལྟར་ཤོང་ནས་དཔེ་ཁྲིད་སྒང་ནས་མར་ཤོང་ནས་བསྡད་བསྡད་ཡ་གི་ཅིག་ག་ལབ་རེད། ག་ལབ་རེད། ད་སྤྱན་ཆབ་འདི་ཚོ་ཕར་བསིལ་བྱས། འདི་འདྲའི་བཞུགས་བསྡད་པ་འདི་འདྲའི་ཅིག་གང་ལྟར་འདི་འདྲའི་ཅིག་ཡོད་རེད་ཟེར། ད་ནམ་རྒྱུན་ལོ་རྒྱུས་ནང་འདི་འདྲ་བཤད་ཡ་ཡོད་རེད། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། བྱས་ཙང་ད་ད་ལྟ་ང་ཚོ་རྒྱལ་སྲས་ལག་ལེན་སོ་བདུན་མ་ཟེར་ཡ་འདི། ཨ་ནི་དངུལ་ཆུ་རྒྱལ་སྲས་ཐོགས་མེད་བཟང་པོས་ཀྱིས་མཛད་བཞག་རྒྱུ་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་རྒྱལ་སྲས་ལག་ལེན་སོ་བདུན་མའི་གི་ཨ་ནི་དེའི་ནང་ལོགས་ལ་ཡ་ཚིག་གལ་ཆེན་པོ་ཅིག་ཡོད་རེད་ད། འདི་ང་ཚོས་ཀྱི་ཤེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད། འདི་ཚིག་འདི་ག་རེ་ལབ་ན། ད་མ་གཞི་ནས་འོག་ལ་དོན་ཐོན་དགོས་རྗེས་ལ་ཡ། ལག་ལེན་སོ་བདུན་མའི་འགྲེལ་བཤད་འདི་རྒྱབ་དུས་ཁྱེད་རང་ཚོ་ཧ་གོ་འགྲོ་གི་རེད། ཧ་མ་གོ་བ་དེ་གལ་ཡོད་མ་རེད། ཡིན་ནའི་ངས་ད་ལྟ་ཅིག་ཞུས་བཞག་ན། རང་གི་འཁྲུལ་བ་རང་གིས་མ་བརྟགས་ན། ཆོས་པའི་གཟུགས་ཀྱིས་ཆོས་མིན་བྱེད་སྲིད་པས་ཟེར་ཅིག་ཚིག་ཅིག་ཡོད་རེད་ད། བྱས་ཙང་སོ་སོས་ཆོས་བྱེད་ཀྱི་ཡོད་ཟེར། ནམ་རྒྱུན་ཆོས་པ་ཡིན་ཟེར། དཔེར་ན་ང་ཚོ་འདི་ནས་མར་ཆོས་འགྲེལ་བཤད་རྒྱག་མཁན་ཡིན་ན་འདྲ་འདུག་ཡང་ཁྱེད་རང་ཚོ་ནང་ལོགས་ནམ་རྒྱུན་ནས་ང་ད་ཆོས་བྱེད་ཀྱི་ཡོད་ལ་བསམ་བློ་འདྲ་ཅིག་ཆོས་བྱེད་ཡ་གི་བསམ་བློ་འདྲ་ཞིག་སླེབས། སོ་སོའི་ངོས་ནས་ཆོས་བྱེད་ཀྱི་ཡོད་ཟེར་ག་བྱེད། བསམ་བློ་འདི་འདྲ་ཅིག་ཡོད་རེད་དེ། དོན་དག་ལ་ཡ་ཆོས་འདི་ཆགས་ཀྱི་ཡོད་མེད་མི་ཤེས་ཏེ། ཆོས་འདི་ཆོས་མ་ཡིན་པའི་ལས་ཀ་བྱེད་བསྡད་ཀྱི་ཡོད་བཟོ་འདྲ་ཅིག་ཁ་ནས་ད་མ་ཎི་སྐྱོར་གྱི་ཡོད་པའི་བཟོ་འདྲ་བོ་ཅིག་ད་ཅིག་ཕྱི་ལོགས་རྣམ་པ་ལ་ལྟ་ན་ཁོ་ཆོས་པ་ཡིན་པའི་བཟོ་འདྲ། ནང་ལོགས་བསམ་བློ་འདི་འགྱུར་བ་ཁྱོན་ནས་མེད་བསྡད་པ་བྱས། རང་གཅེས་འཛིན་གྱི་གཞན་དབང་དུ་འགྲོ་བསྡད་ཡ་ད། ཨ་ནི་ཅིག་ལས་ཀ་གོ་ལོག་མང་པོ་ཞེ་པོ་ཅིག་བརྩིས་བསྡད་ཡ་དེ་འདྲ་ཡོང་སྲིད་པ་རེད། དེ་འདྲ་ཡིན་ཙང་སོ་སོའི་ངོས་ནས་སོ་སོ་ལ་ཞུ་དག་བཏང་དགོས་རེད་ཟེར་ནས་གསུང་གི་འདུག་འོ་འདི་རེད། ཨ་ནི་ང་རང་ཚོ་ཚང་མ་སོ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 ་ཞུ་དག་མ་བཏང་དུས། ཨ་ནི་ག་རེ། སོ་སོ་ལ་ཡ། ཨ་ནི་ག་ལབ་དགོས་རེད། སོ་སོ་ལ་སྐྱོན་ཁྱོན་ནས་མ་མཐོང་བ་བྱས། ཨ་ནི་སངས་རྒྱས་བཅོམ་ལྡན་འདས་དང་ཨ་ནི་སོ་སོ་གཉིས་ལ་ཁྱད་པར་མེད་པ་བཟོ་འདྲ་ཅིག་འདུག་བསྡད་བསྡད་ཡ་དེ་འདྲ་ཡོང་གི་འདུག་འདུག་བྱེད་དུས་ཙམ་པ་ལ་ཨ་ནི་སོ་སོ་ཡར་རྒྱས་ཁྱོན་ནས་མ་འགྲོ་བ་བྱས། སྐྱོན་མང་པོ་ཡོད་དུས་ཙམ་པ་ལ་ཡར་རྒྱས་འགྲོ་ཤེས་མ་རེད། ཡར་རྒྱས་ཟེར་ཡ་དེ་སྐྱོན་འདི་གས་དེ་མེད་པ་བཟོ་གི་བཟོ་གི་ལ་ཡར་རྒྱས་འགྲོ་དགོས་རེད་བ། སྐྱོན་འདི་གས་དེ་ཆགས་ཐོག་ཉག་ཨ་ནི་ཡར་རྒྱས་རྒྱུན་འགྲོ་རྒྱུ་མེད་པ་ཟེར་ཞིག་འོ་འདི་འདྲའི་འདྲ་བོ་ཞིག་རེད། བྱས་ཙང་དེ་ཚོ་གནད་འགག་ཚ་བོ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད་ཅེས། འོ་འདི་ད་ངས་ཅིག་ཞུ་འདོད་འདྲ་བོ་བྱུང་། ད་འདི་རེད། ད་བྱས་ཙང་ད་རྒྱལ་སྲས་ལག་ལེན་སོ་བདུན་མ་དེ་ཕྱོགས་གཞན་དག་ཅིག་ནས་བཤད་པ་ཡིན་ན། སྐྱེས་བུ་གསུམ་གྱི་ལམ་གྱི་ཉམས་ལེན་ཆ་ཚང་བ་ཅིག་བསྟན་བཞག་པ། འོ་འདི་འདྲ་ཅིག་ཆགས་ཀྱི་ཡོད་རེད་ཅེས་ཞུ་ཡ་ཡིན། ད་དེ་བར་དུ་ལ་ཡ་རྒྱལ་སྲས་ལག་ལེན་སོ་བདུན་མའི་མཛད་མཁན་གྱི་མཛད་པ་པོའི་གི་ད་རྣམ་ཐར་ཟེར་བ་རེད། མཛད་པ་པོའི་ངོ་སྤྲོད་བཟོ་འདྲ་བོ་འདི་བསྡུས་བསྡུས་འདྲ་བོ་ཅིག་ཞུས་ཚར་བའི་ཁུལ་འདྲ་བོ་ཅིག་ཡིན། ད་དང་པོ་དེ་ལ་ཡ་ངས་སྤྱོད་འདི་ག་ཟེར་བ་རེད། རྒྱལ་སྲས་ལག་ལེན་སོ་བདུན་མ་ཞུ་ས་དེ་ནི་རྒྱལ་བ་རིན་པོ་ཆེའི་མདུན་ནས་ཞུས་པ་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་དྲུང་ནས་གསན་པ་འདྲ། ཨ་ནི་ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་གསན་ས་དེ་ཁམས་བདེ་བ་ཅན་ལ་ཨ་ནི་ཅིག་བྱ་བྲལ་ལ་བཞུགས་བསྡད་མཁན་གྱི་བླ་མ་ཞིག་རྩ་ནས་གསན་པ་རེད་ཟེར་ཡ་ཅིག་མ་གཏོགས། བླ་མའི་གི་མཚན་དེ་ག་རེ་ཡིན་མིན་དེ་སྐུ་མདུན་གྱིས་སྔོན་མ་གསུངས་མ་སོང་། བྱས་ཙང་མ་གསུངས་པ་ཡིན་ཙང་ངས་ང་ལ་ཡང་བཤད་ཡ་གང་ཡང་མེད། འོ་དེ་འདྲ་འདྲ་བོ་ཞིག་རེད་ཞུ་ཡ་ཡིན། འོ་ད་དེ་འདྲ་འདྲ་བོ་ཞིག་རེད། ད་དེ་རིང་མཛད་པ་པོའི་ངོ་སྤྲོད་བཟོ་འདྲ་བོ་ཅིག་བསྡུས་བསྡུས་འདྲ་བོ་ཅིག་ཞུས། ད་དེ་ནས་ཨ་ནི་ད་རིང་མཆོད་བརྗོད་དེ། ད་མཆོད་བརྗོད་དེ་དངོས་སུ་ད་གས་ཞུ་གི་མེད། ད་མཆོད་བརྗོད་དེ་རྒྱ་གར་གྱི་སྐད་ཅིག་དང་། ཨ་ནི་འོག་ལ་ཡ་བོད་ཡིག་གི་ད་ཚིགས་བཅད་ཤོ་ལོ་ཀ་ཅིག་གཉིས་འདུག་ཨ། དོན་དག་གཉིས་ཀ་འཕགས་པ་སྤྱན་རས་གཟིགས་ལ་ཡ་ཨ་ནི་མཆོད་པར་བརྗོད་ཀྱི་ཡོད་རེད། ད་རྒྱལ་སྲས་ལག་ལེན་སོ་བདུན་མའི་གི་མཆོད་བརྗོད་འདི་འཕགས་པ་སྤྱན་རས་གཟིགས་དང་། རང་གི་དྲིན་ཅན་རྩ་བའི་བླ་མ་དང་འཕགས་པ་སྤྱན་རས་གཟིགས་ངོ་བོ་དབྱེར་མེད་དུ་བསྟན་ནས་ཨ་ནི་མཆོད་པ་བརྗོད་པ་དེ་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། ད་ཡིན་ན་ཡང་རྒྱལ་སྲས་ལག་ལེན་སོ་བདུན་མ་མཛད་མཁན་གྱི་མཛད་པ་པོ་དེ་བོད་པ་རེད་བ། རྒྱལ་སྲས་ཐོགས་མེད་བཟང་པོ་ཆགས་ཀྱི་ཡོད་ཙང་། རྒྱལ་སྲས་ཐོགས་མེད་བཟང་པོ་བོད་པ་རེད། རྒྱ་གར་གྱི་དཔེ་ཆ་ཅིག་བོད་སྐད་ལ་བསྒྱུར་དུས་ཨ་ནི་རྒྱ་གར་གྱི་སྐད་དེ་བཞག་གི་ཡོད་རེད་བ། ཡིན་ནའི་རྒྱལ་སྲས་ཐོགས་མེད་བཟང་པོ་ཁོ་རང་བོད་པ་ཡིན་དུས་བོད་ཡིག་ནང་ལ་བྲིས་པ་རེད་དེ། ཡིན་ན་ཡང་ཁོ་བསྒྱུར་ཡ་དེ་འདྲ་ད་ཡོད་མ་རེད་བ། མེད་པ་ཡིན་ན་ཡང་རྒྱལ་སྲས་ཐོགས་མེད་བཟང་པོ་གི་ཨ་ནི་འདིའི་མགོ་དེ་ལ་ཡ། རྒྱལ་སྲས་ལག་ལེན་སོ་བདུན་མའི་མགོ་དེ་ལ་རྒྱ་གར་གྱི་ཡི་གེ་དེ་བྲིས་འདུག་ན་མོ་ལོ་ཀེ་ཤྭ་ར་ཡ་ཟེར་བྲིས་འདུག་དེ་བྲིས་དགོས་ཡ་གི་རྒྱུ་མཚན་དེ་ག་རེ་ལབ་ན། ཨ་ནི་རྒྱལ་སྲས་ཐོགས་མེད་བཟང་པོ་ཁོ་རང་སྤྱིར་བཏང་ནས་ལེགས་སྦྱར་གྱི་སྐད་དེ་ཚོ་རྒྱ་གར་གྱི་ཡི་གེ་དང་དེ་ཚོ་ལ་ཏོག་ཙམ་མཁྱེན་གྱི་མེད་འགྲོ་བསམ་གྱི་འདུག་གཅིག་དེ་རེད། གཉིས་ནི་ང་རང་ཚོ་ནམ་རྒྱུན་ནས་ཤེས་བསྡད་པ་ནང་བཞིན། རྒྱ་གར་གྱི་སྐད་སྤྱི་དང་ལྷག་པར་དུ་ལེགས་སྦྱར་གྱི་སྐད་ཟེར་བ་རང་། སཾསྐྲྀཏ་གི་སྐད་ལ་ཡང་བག་ཆགས་འཇོག་ཡ། སྐད་ལ་བག་ཆགས་འཇོག་ཡ། མ་འོངས་པ་ཅིག་སངས་རྒྱས་ཐམས་ཅད་ནི་འཛམ་བུ་གླིང་འདི་ག་ལ་ཕེབས་དུས་ཙམ་པ་ལ། ད་གང་ལྟར་མཆོག་གི་སྤྲུལ་སྐུ་གི་རྣམ་པ་ལ་ཕེབས་བསྡད་པ། རྒྱལ་བ་བྱམས་པ་མགོན་པོ་མ་འོངས་པ་ཕེབས་ཀྱི་རེད་ཟེར་བ་རེད། སྐབས་དེ་དུས་ཆོས་གསུང་ཡ་གི་སྐད་དེ་ལེགས་སྦྱར་གྱི་སྐད་རང་བེད་སྤྱོད་བཏང་གནང་གི་རེད་ཅེས་གསུང་གི་ཡོད་པ་ཡིན་ཙང་། ཨ་ནི་མ་འོངས་པ་ལ་སངས་རྒྱས་སུ་འདྲ་ཅིག་ཕེབས་པ་ཡིན་ན་སྐབས་དེ་དང་དེའི་དུས་ཀྱི་ཨ་ནི་ག་ལ་བ་ཅིག་ལེགས་སྦྱར་གྱི་སྐད་དེ་ལ་ཡང་སོ་སོས་ཀྱི་ཤེས་པ་མ་ཟད་ཨ་ནི་ཅིག་སངས་རྒྱས་དེ་དང་དེའི་དྲུང་ནས་ལེགས་སྦྱར་གྱི་ཆོས། ལེགས་སྦྱར་གྱི་སྐད་ཡིག་གི་ཐོག་ནས་ཆོས་ད་ཉན་ཐུབ་ཡ་དང་སློབ་སྦྱོང་བྱེད་ཡ་དང་དེ་འདྲའི་གི་ད་བག་ཆགས་འཇོག་པའི་ཆེད་དུ་ཡིན་ཟེར་ནས། འདི་རེད། ད་གཉིས་པ་ནི་ཆོས་འདི་ཁུངས་བཙན་པོ་ཡིན་པ་བསྟན་པའི་ཆེད་དུ་གསུང་གི་ཡོད་རེད། ནམ་རྒྱུན་ཡིན་ན་ད་རྒྱ་གར་གྱི་ཁོ་དཔེ་ཆ་ཅིག་ཚུར་བསྒྱུར་འོང་དུས་ཙམ་པ་ལ་རྒྱ་གར་གྱི་ནི་དཔེ་ཆ་འདི་ཁུངས་བཙན་པོ་ཞེ་པོ་ཞིག་བརྩི་གི་ཡོད་རེད་བ། དེ་རིང་སང་ཉིན་འཛམ་བུ་གླིང་འདི་ག་མཐོ་སློབ་ཆེན་པོ་ཅིག་གི་མེ་གྷ་ཛིན་བཏོན་པ་ནང་བཞིན་རེད། ད་མཐོ་སློབ་དཔེར་ན་ཧར་ཝར་ཌི་ཟེར་འདྲ་བོ་དེ་འདྲ་དང་། MIT ཟེར་ཡ་འདྲ་བོ་དེ་འདྲའི་གི་མཐོ་སློབ་དེ་འདྲའི་གི་མེ་གྷ་ཛིན་དང་པེ་པར། རི་སར་ཆི་པེ་པར་དེ་འདྲ་བཏོན་པ་ཡིན་ན་མི་ཚང་མས་ཡིད་ཆེས་བྱེད་ཀྱི་རེད་བ། ཁོང་ཚོ་གང་བྱུང་མང་བྱུང་བཏོན་གི་མ་རེད། དཔེར་ན་ཕི་སིག་སི་འདྲ་བོ་ཆ་བཞག་ཡིན་ན་ན་ས་གིས་བཏོན་པ་རེད་ལབ་པ་ཡིན་ན་ན་ས་གིས་སྐྱག་རྫུན་བཤད་གི་མ་རེད་བ། པའི་ཁུངས་ཡོད་པ་བཙན་པོ་ཞེ་པོ་ཞིག་བསྟན། འོ་དེ་ནང་བཞིན་གནའ་སྔ་མོ་རྒྱ་གར་མཁས་པས་བྲིས་པ་དང་རྒྱ་གར་ནས་ཆོས་དར་རྒྱུ་ཅིག་ཡིན་པ་ཡིན་ན་འདི་ཅིག་ཁུངས་འདྲ་བོ་གཙང་མ་ཞེ་པོ་ཅིག་དང་ཡག་པོ་ཞེ་པོ་ཅིག་བརྩི་གི་ཡོད་པ་ཡིན་ཙང་། ད་ལྟ་དངོས་བྱུང་རྒྱལ་སྲས་ཐོགས་མེད་བཟང་པོ་ཁོ་རང་གིས་བཤད་བཞག་རྒྱུ་རྒྱ་གར་ནས་བསྒྱུར་བ་དང་མ་རེད་དེ། ཡིན་ནའི་ཁོ་རང་གིས་བཤད་བཞག་རྒྱུ་གི་ཆོས་དེ་རྒྱ་གར་ནས་བྱུང་བ་དེ་དང་གཙང་མ་གཙང་རྐྱང་ཅིག་ལྷད་མེད། ཁྱད་པར་མེད་ཟེར་དེ་གི་རྣམ་པ་འདྲ་བོ་ཅིག་བསྟན་ཡག་གི་ཆེད་དུ་མེད་འགྲོ། འོ་དེ་འདྲས་ཀྱི་ཆ་ནས་ད་རྒྱ་གར་གྱི་སྐད་དེ་འཕགས་པ་སྤྱན་རས་གཟིགས་ལ་ཡ་མཆོད་པར་བརྗོད་པ་འདི་རྒྱ་གར་སྐད་ལ་ཡ་ན་མོ་ལོ་ཀེ་ཤྭ་ར་ཡ་ཟེར། ན་མོ་ཟེར་ཡ་དེ་ཕྱག་འཚལ་བ་ཟེར་ཡ་དེ་རེད་བ། ལོ་ཀེ་ཤྭ་ར་ཡ་ཟེར་ཡ་དེ་ག་ཟེར་བ་ད་འཕགས་པ་སྤྱན་རས་གཟིགས་ཟེར་ཡ་དེ། འོ་དེ་ཆགས་ཀྱི་ཡོད་རེད་བ། ཡ་ཡ། ད་འདུག་སེ་བྱས་ད་ང་ཚོ་མཆོད་བརྗོད་འདི་ད་རྗེས་མ་ དུས་ཚོད་རག་དུས་ད་འདི་ནས་མར་ག་ལེ་ག་ལེ་བྱས་ནས་ཨ་ནི་རྒྱལ་སྲས་ལག་ལེན་སོ་བདུན་མ་ཨ་ནི་ཆ་ཚང་ཅིག་ཚར་ཐུབ་པའི་ངས་རེ་བ་ཞུ་གི་ཡིན། ཨ་ནི་ག་ལེ་ག་ལེ་བྱས། ཨ་ནི་ད་ལྟ་ད་མཆོད་བརྗོད་ད་ལྟ་ངས་རྒྱ་གར་སྐད་དེ་ཞུས་ཚར་བ་ཡིན་ཏེ། ད་བོད་སྐད་ཀྱི་ད་ཚིགས་བཅད་དེ་ངས་ད་ལྟ་འགྲེལ་བཤད་རྒྱག་རྒྱུ་ཡིན། རྗེས་མ་ཨ་ནི་ག་ལབ་རེད། དེ་ལ་ཡ་ཨ་ནི་མཆོད་བརྗོད་ནི་མ་ག་ཚོད་ཐུབ་ཐུབ་ཀྱི་འགྲེལ་བཤད་ཞུ་ཐུབ་ཡ་གི་རེ་བ་བྱེད་ཀྱི་ཡིན། ཨ་ནི་ད་ག་ཡིན། ཨ་ནི་ཐུགས་རྗེ་གནང་།